Slowly at first, then faster and bigger, filling the sky with noise, drowning out the sounds of the prayers. You hold your breath as the plane lands. ཁ་སང་ཕྱི་ཟླ་6་པའི་ཚེས་20་ཉིན་ལ་དྭགས་ཀྱི་རྒྱལ་ས་གླེ་ནང་བོད་མི་དང་ལ་དྭགས་ཀྱི་ཡུལ་མི་ན་གཞོན་ཁག་ཅིག་ལྷན་འཛོམས་ཐོག་རྩོམ་རིག་དང་སྒྱུ་རྩལ་གྱི་ལམ་ནས་སྐྱབས་བཅོལ་བའི་སྙིང་སྟོབས་དང་ལས་འགན་ལ་ཆེ་བསྟོད་ཀྱི་སྒོ་ནས་འཛམ་གླིང་སྐྱབས་བཅོལ་ཉིན་མོ་སྲུང་བརྩི་ཞུས་གནང་སོང་། ལམ་ཐོག་ལོག་པ། ནོན་མཧཱཏྨ་གྷན་དྷི་ཡུས་ཏེ་ནོག། ནོན་ཝའི་ལེན་སི་པོ་ལམ་ཡིན་ཟེར་བི་ར། འོ་ན་ཙོགས་ལ་ཡ་ནོན་ཝའི་ལེན་སི་ཐུ་རུ་ང་ད་ཅི་ཙམ་ང་རི་ཛོལ་བྱ་ཆོད་ད་ཨི་ཝིན་རྒྱ་ཅི་ལ་རྒྱ་ཞིག་ཁོང་རིག་ཡོད་ནོག་པ། ནོན་ཝའི་ལེན་སི་ཐུ་རུ། དེ་ཡང་ཤ་ཚ་དཔེ་ཀློག་དཔེ་མཛོད་ཁང་དུ་འཚོགས་པའི་ལས་རིམ་དེ་བཞིན་ལ་དྭགས་བསོད་ནམས་གླིང་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཤ་ཚ་ཚོགས་པ་གཉིས་མཉམ་འབྲེལ་གྱིས་གོ་སྒྲིག་གནང་ཡོད་པ་དང་། ལས་རིམ་དེའི་ཐོག་སྐྱབས་བཅོལ་དང་འབྲེལ་བའི་དཔེ་དེབ་ཀྱི་འགྲེམས་སྟོན་ཙམ་མ་ཟད། ཧུ་མན་ལའི་བྷ་རིའམ་སྒེར་གྱི་ཉམས་མྱོང་ངོམ་པའི་མི་ཡི་དཔེ་མཛོད་དེ། བོད་མི་མི་རབས་རྒན་པས་རང་ཉིད་ཀྱི་དྲན་ངོགས་སུ་ལྷག་པའི་བཙན་བྱོལ་གྱི་དཀའ་སྡུག་དང་འབྲེལ་བའི་གཏམ་རྒྱུད་ངོ་སྤྲོད། དེ་ནི་ན་གཞོན་རྣམས་ཀྱིས་རང་རང་གི་སེམས་ལ་ཚོར་སྣང་དང་དམིགས་བསལ་ལུང་པ་མེད་པའི་ན་གཞོན་ཞིག་གི་མི་ཚེ་ལ་ཤུགས་རྐྱེན་དང་སྐུལ་ལྕག་ཇི་ལྟར་བྱུང་སྐོར་གྱི་མྱོང་བ་རྣམས་ཚོར་ཤུགས་དྲག་པོའི་ཐོག་ནས་མཉམ་སྤྱོད་གནང་སོང་། ཨ་ནི་འོ་འདི་ད་ཁ་ལོར་ད་ང་རང་ད་པར་སོ་ནལ་ཇར་ནི་གང་ཤ་ན་བི་ནི་ད་སོ་སོ་ད་ཨེ་ཛ་མ་དར་ཅིག་ད་སྤུ་གུ་དེ་མཉམ་དུ་ལ་ད་བོད་ལ་ཨེ་འདྲ་ཅིག་འགྲོ་ཡ་རག་རེད་ལ་འདུག་གོ་ཚུལ་ལ་མི་འདྲ་པས་སེམས་པ་ནང་ལ་ཁ་དུ་ལ་ན་ད་དངོས་གནས་ཨེ་འདྲ་ཡོད་ན་ད་ག་འདྲ་ཡོད་རེད་སེམས་མེད་ཀྱང་དངོས་གནས་སྐྱིད་པའི་ཉི་མ་ཤར་ར་གི་ད་རེ་བ་ཤུགས་ཆེན་པོ་ཡོད་རེད། ད་འདི་ཨོ་ཌི་ཡོ་གོ་དུས་སུ་དངོས་གནས་སླེབས་སོང་བསམ་ཡ་ཤོ། ད་ང་འདི་ངེད་ལ་ཡོད། རའི་ཊིང་གཅིག་པུ་མཐོང་ས་ར་འདི་དུ་ཁོ་ར་ནི་ཨི་མོ་ཤ་ནལ་ཆགས་ཡ་ཆགས་ས་ར། ཡིན་ཡང་བོ་ཡིས་ཉན་དུས་སྐབས་སུ་ལ་ཡ་བད་ཁོ་ར་འདི་ག་ལ་མིག་བཙུམ་དུས་སྐབས་སུ་ལ་དངོས་གནས་ཁོ་ར་གཅིག་ཡ་བི་ཞུ་ལའི་ཛི་བྱེད་ཡ་དང་ཨེ་འདྲ་ཆགས་ཡ་ཆགས་འོང་འདི་འགྲོ་བྱུང་སོང་། འདི་ལྷ་ས་འདི་ད་མེན་སི་ཊི་རིཊ་བྱེད་ར་འོན་འདི་བྱས་ཨ་ནི་ང་ཚོ་ཉི་མ་ཕ་ལ་རྡོ་རིང་འགྲོ་ད་རིང་ད་ལྷ་ས་འདི་རྡོ་རིང་རིང་པོ་འདི་ཕ་ལ་འོན་འདི་ད་ང་ཚོ་བོད་ཀྱི་དར་ཆ་ཞིག་ནང་ཨ་འདི་ད་ང་དེ་ན་རི་མོ་འདི་ནང་བྲིས་ཐུབ་མ་སོང་ཡ་འདི་ད། ཕ་ལོ་གོང་ས་མཆོག་འགྲོ་བྱེད་ཡ། དེ་ལ་ཡ་གོང་ས་མཆོག་རི་མོ་འགྲོ་ཞིག་ཡིན་ན་ང་རི་མོ་ཡག་པོ་ཡོད་མ་རེད་བྲིས་ཐུབ་མ་སོང་ཡ། ཡིན་ན་སྤྱིར་བཏང་གི་ང་རང་འཚོ་བ་གང་འགྲོ་འོ་དེ་ཏིས་རི་མོ་ན་བྲིས་ཡིན་པ་རེད། ཨ་ནི་ད་མི་ཌི་ཡ་ན་ད་རྒྱ་མི་དེ་ཚོ་གི་ད་ཡག་དང་བྱེད་སྐྱོ་ཚང་མ་སྟོན་གྱི་ར། ཨ་ནི་རྒྱབ་ལ་ད་ང་ཚོ་ཧ་གོ་གི་པར་རྫུན་མ་ཕྲ་མ་གཡོ་སྒྱུ་ཚང་མ་བྱེད་འོ་ར། ཨ་ནི་ཡང་འདི་རུ་བྲིས། ཨ་ནི་དང་པོ་ད་ཆུ་གཙང་མ་གཙང་མ་རི་ནས་སླེབས་ཡོད་རུ་ཡོད། ཨ་ནི་དཀྱིལ་མ་ནི་ཟམ་པ་རུ་རྒྱ་མི་སླེབས་ནས་ཨ་ནི་ཁྲག་ཆུ་རུ་བྲིས་མེད་ཀྱི་རེད། ན་གཞོན་འདུ་འཛོམས་འདིའི་ནང་བོད་མི་སྐྱབས་བཅོལ་བ་མ་ཟད་ལ་དྭགས་ཡུལ་མི་ན་གཞོན་མང་དག་ཅིག་ཀྱང་སྐྱིད་སྡུག་ཉམས་མྱོང་གིས་མཉམ་ཞུགས་གནང་སོང་། Tibet, welcome back, Your Holiness. དེ་ཆུན་མོ་ཞིག་འདི་པོ་ཧན་ཇེ་ཡ། དེ་ནས་ཀ་ཟུག་ཤ་མ་ལ་དག་ས་ཟུ་བ་རྒྱ་མི་དར་ཆོ་དེ་ཟུག་ཤང་ཀང་དོ་ཀྱག་ལ། ད་འོང་དང་པོ་ད་པོ་ཏ་ལ་པེ་ལེ་སེ་ཡོད་དེ་མེད་དེ་ཀྲོ་པོ་ཀ་པོ་དེ་དར་ཆོ་ཅིག་ཏེའུ་མ་ཚད་པོ་ད་ལ་སེ་ཡོང་ཆུ་པོ་དེ་ཧྲང་པུ་ར་ལ་ཡོང་ཆུ་མེད་ལམ་གྱི་ལ་པོ་དེ་དར་ཆོ་ཤང་ཡང་ཅང་མེད་མཁན་ཅིག་ཡ་ལ། དེ་ནས་ཀ་ཟུག་ཤ་ཧ་གོ་ཚང་མ་ཡུས་ནོ་30་ཟུག་མར་ཆ་དེ་ཡ་30་དུས་དྲན་བྱ་དེ་དེ་བྱ་དེ་མ་ལ་བོད་པ་མ་མང་པོ་ཞིག་པོ་ཏ་ལ་ཕི་ལོ་འཛོམས་ཀྱག་ཁ་ལ་ཧིས་ཧོ་ལི་ནེས་གར་ཆོ་དེ་ན་སེམས་བེ་ན་དེ་སང་ཌ་བལ་ན་ཡོང་ཆུ་མེད་པུ་ར། ཡང་ཆུ་མེད་མི་ཁྲིག་ཁྲ་གང་དེ་ཧིས་ཧོ་ལི་ནེས་རི་སེབ་ཤན་ཕི་ཡ་ལེ། དེ་ག་འདུག་དང་དེ་ག་འདུག་རྒྱ་མི་སླེབས། རྒྱ་མི་སླེབས་ཏེ་སྟེ་ག་སླེབས་ཏེ་མི་ཁ་ཅིག་ཁ་ཅིག་སླེབས་མིན་སླེབས་མིན་སོང་པ་གོ་མ་ཁོང་གི་ཨ་ཏིག་པོ་རུ་ཐོག་ཅོ། རུ་ཐོག་དགོན་པ། རུ་ཐོག་རྫོང་གི་ནང་མ་གྲྭ་པ་ནང་མ་འཇིགས་པོ་ཡོང་ཡོད་ཀྱག་དེ་ཚང་མ་མེད་མཁན་ཅོ། རྒྱ་མི་ཡོང་སེ། ལས་རིམ་དེའི་ཐོག་རང་ལོ་13་སྐབས་བོད་ནས་ལ་དྭགས་སུ་བྲོས་བྱོལ་ལ་ཕེབས་པའི་དཀོན་མཆོག་འགྱུར་མེད་ལགས་ཀྱིས་རང་ཉིད་སྐྱབས་བཅོལ་ལ་ཕེབས་སྐབས་ལམ་བར་དུ་འཕྲད་པའི་དཀའ་ངལ་དང་། བཙན་བྱོལ་ནང་གི་འགྲུལ་བཞུད་ངོ་སྤྲོད་སྐབས་ན་གཞོན་རྣམ་པས་ཁོང་ལ་བཙན་བྱོལ་དུ་ཐོག་མར་གསུམ་བཅུ་དུས་དྲན་ག་དུས་འགོ་ཚུགས་ཡོད་མེད་སོགས་ཀྱི་དྲི་བ་ཁག་ཅིག་བཏང་བ་མ་ཟད། བོད་མི་མང་པོ་རྒྱ་གར་ལྷོ་ཕྱོགས་ལ་གཞིས་སྤོའི་ཁྲོད་ཁོང་ལྟ་བུའི་བོད་མི་རྣམས་བ་ཀུ་ལ་རིན་པོ་ཆེ་མཆོག་གི་ལམ་སྟོན་འོག་ལ་དྭགས་ལ་གཞིས་ཆགས་པའི་ལོ་རྒྱུས་བཅས་ངོ་སྤྲོད་གནང་སོང་། རྒྱ་གར་ལ་ལམ་མ་བཅུག་ཟེར་ཕེད་པོ་ལམ་བཅུག་མོན་གྷོ་ཏྲ། ཡིན་ནའི་ཨ་ཐག་ཅིག་སྐྱེ་མ་འདུག་ཟེར་ཨ་ཟུག་ཟེར་པུ་ར་བཅུག་དེ་ཕ་ཏུ་ཡི་ག་བོར་བཅུག་དེ་ནོག་དེ་ན་བོར་ཅིག་ད་ས་ཁྱད་བཏང་མོལ་དེ་ནོག་རིན་པོ་ཆེ། དེ་ནས་ཕ་ལ་ཨ་བི་ཀ་ན་ལི་ཡུ་རེ་ཤུ་རུ་སོང་དེ་ནོག་དེ་མེད་ན་ང་ཅག་ཚང་མ་འདུག་གསུམ་བཅུ་དུས་དྲན་པོ་ག་ཚོད་བཏང་ཟེར་ན་ང་ཅག་དེ་ཟེར་ནི་རྒྱུས་མེད་ཀྱག་པ། ན་ར་པོ་ཅིས་ཁོ་ན་ཤེས་ས་མེད། ཅི་ཟེར་ཅི་ཟེར་མེད། འདི་ག་གསར་འགོད་པས་ལ་དྭགས་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་བསྟན་འཛིན་དཔལ་ལྡན་ལགས་སུ་ཐེངས་འདིའི་ལས་རིམ་དེ་གོ་སྒྲིག་གནང་དགོས་པའི་གནད་འགག་སོགས་བཀའ་འདྲི་ཞུས་པར། ད་རིང་ང་ཚོ་ལ་དྭགས་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཨ་ནི་ཤ་ཚ་ཚོགས་པ་ཨ་ནི་ཐུན་མོང་གི་ངོས་ནས་འདུག་ཞེས་ནས་ཨ་ནི་འཛམ་གླིང་གི་ཨ་ནི་སྐྱབས་བཅོལ་བའི་ཉིན་མོ་དེ་འདུག་སྲུང་བརྩི་གནང་ཡོད་རེད། ཨ་ནི་དེ་ཡང་ད་ད་ལྟ་ང་རང་ཚོ་འཛམ་གླིང་ནང་ལོགས་ལ་ཨ་ནི་ད་རིང་གི་ཉིན་མོ་དེ་འདུག་ཞེས་ཨ་ནི་སྐྱབས་བཅོལ་བ་རྣམ་པ་ཚོ་གི་ཨ་ནི་ད་ཅིག་དཀའ་ངལ་ དཀའ་ངལ་གདོང་ལེན་བྱེད་ཡ་བྱེད་སྟངས་ཡིན་ནའི་རེད། ཨ་ནི་ད་ནང་བཞིན་གྱི་སོ་སོ་གི་ཨ་ནི་ད་ལྟ་བར་དུ་ལ་རེ་བ་ཡིན་ནའི་རེད། དེ་འདྲས་ཅིག་ཨ་ནི་སྡིངས་ཆའི་ནང་ལོགས་ལ་འདུག་བྱས་ནས་ཨ་ནི་སྐད་ཆ་ཡོང་ཡ་དང་དེ་འདྲས་ཀྱི་ཨ་ནི་དེ་གི་ཉིན་མོ་དེ་སྲུང་བརྩི་ཞུ་གི་རེད། ཨ་ནི་ད་རིང་འདུག་བྱས་ནས་ང་ཚོའི་ཤ་ཚ་ཚོགས་པའི་གི་ཨ་ནི་དཔེ་མཛོད་ལ་ཡ་འདུག་བྱས་ནས་ང་ཚོ་སྲུང་བརྩི་གནང་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་རིང་ལས་འགུལ་འདི་དམིགས་བསལ་ཅིག་རེད་འདུག་ཨ་ནི་འདི་ཁྱེད་རང་ཚོ་ག་འདྲས་ག་འདྲས་བསམ་བློ་ཅིག་ག་འདྲས་སླེབས་ཡོད་ན། ལགས་འོང་། ད་ང་ཚོ་ལ་དྭགས་བོད་རང་བཙན་སློབ་ཕྲུག་ཚོགས་པ་གི་འདུག་བྱས་ནས་ནི་ཤ་ཚ་ཚོགས་པ་མཉམ་དུ་ལ་ནི་ད་ལྟ་འཛམ་གླིང་སྐྱབས་བཅོལ་ཉིན་མོ་དེ་འདུག་སྲུང་བརྩི་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་འདུག་ལྟ་ཡོང་དུས་སུ་ནི་ལོ་ངོ་མང་པོ་ཅིག་ང་ཚོ་སྐྱབས་བཅོལ་བ་རེད་དེ་ཡིན་ནའི་ལས་ང་ཚོའི་སེམས་པ་ནང་ལོགས་ལ་སྐྱབས་བཅོལ་བ་དེ་གི་ནི་འཚོ་བ་དེ་ནི་དྲན་པ་བྱེད་འགྲོ་གི་བཟོ་འདྲ་ཞིག་དེ་འདྲ་ཅིག་མཐོང་གི་ཡོད་དུས་སྐབས་སུ་ལ་ནི་དམིགས་བསལ་གྱི་ད་རིང་ནི་འཛམ་གླིང་སྐྱབས་བཅོལ་བའི་ཉིན་མོ་འདི་སྲུང་བརྩི་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་སོང་། ད་རིང་འདི་ལ་ཡ་འདུག་བྱས་ནི་ང་རང་ཚོ་གི་ནི་བོད་པ་གི་གཞོན་སྐྱེས་གཅིག་པུ་མིན་པ་ནི་ཡུལ་མི་གི་གཞོན་སྐྱེས་ཡང་མཉམ་ཞུགས་གནང་བྱས་ནི་ཚགས་ཚུད་པོ་ཞིག་འགྲོ་སོང་བསམ་བསམ་ཅིག་བསམ་གྱི་འདུག་ནི་ད་ནང་བཞིན་གྱི་ནི་ང་རང་ཚོ་གི་ནི་ང་རང་ཚོའི་བོད་པ་གི་གཞོན་སྐྱེས་ལ་དྭགས་ལ་ཡོད་ཀྱི་བོད་པ་གཞོན་སྐྱེས་ཡིན་ན་འདྲ་འདུག་ཨ་ནི་ང་རང་ཚོའི་བཙན་བྱོལ་བ་སུ་འདྲ་ཅིག་ཡིན་པ་ཆ་ནས་ང་རང་ཚོ་ག་རེ་ལབ་ཡིན་ལབ་ན། ད་རིང་ཨ་ནི་ང་ཚོ་སྐྱབས་བཅོལ་བ་ཅིག་ཡིན་པ་དྲན་པ་མ་བརྗེད་ཡ་དང་ད་ནང་བཞིན་གྱི་སྐྱབས་བཅོལ་བ་འདི་ཡིན་པའི་གི་ཨ་ནི་ཡང་ང་ཚོ་གི་ཞན་ཆ་འདི་ཡང་དཔའ་ཞུམ་དགོས་ཡ་ད་དེ་འདྲས་མིན་པ་བྱས་ཨ་ནི་ཡང་ད་ང་ཚོ་གི་རེ་བ་ག་འདྲས་ཅིག་བྱེད་དགོས་འདུག་ཨ་ནི་གདོང་ལེན་ག་འདྲས་ཞིག་བྱེད་དགོས་འདུག་དཀའ་ངལ་ག་འདྲས་ཞིག་དང་གདོང་ལེན་ག་འདྲས་ཞིག་བྱེད་དགོས་འདུག་དམིགས་བསལ་གྱི་དེ་འདྲས་ཀྱི་ཨ་ནི་ང་ཚོ་གི་ད་ལས་རིམ་ཅིག་སྤེལ་ཡོང་དུས་སྐབས་སུ་ལ་ཨ་ནི་མཉམ་ཞུགས་བྱེད་མཁན་ཧ་ཅང་ཉུང་ཉུང་རེད་ཤག་ཨ་ནི་དེ་འདྲས་ཡིན་སོང་ལ་ཨ་ནི་འདི་ནང་ལོགས་ལ་ཨ་ནི་སོ་སོའི་མི་སྒེར་གྱི་ངོས་ནས་ང་འདི་ནང་ལ་མཉམ་ཞུགས་ག་ཅིག་ནས་བྱེད་ཐུབ་ཡོད་མ་རེད། ཨ་ནི་ད་ནང་བཞིན་གྱི་མཉམ་ཞུགས་བྱེད་དགོས་ཡ་རྒྱུ་མཚན། མཉམ་ཞུགས་བྱེད་དགོས་ཡ་གལ་ཆེན་པོ་འདུག་ཡ་མི་འདུག་ཡ་ལབ་ནས་ནི་སོ་སོ་ལ་དྲི་བ་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་ད་འདི་ད་ལྟ་འདི་ལས་གཞི་རུ་བྱས་ན་ད་ང་རང་ཚོ་ཤ་ཚ་གི་དཔེ་མཛོད་ནང་ལོགས་ལ་ད་ནམ་རྒྱུན་ནས་ང་ཚོ་ཕྲུ་གུ་ཆུང་ཆུང་མཉམ་བྱེད་དགོས་རེད། ཡིན་ན་ཡང་འདི་ག་འདྲས་བྱེད་དགོས་རེད་ལབ་ན་ང་ཚོའི་སྒྲུང་ཅིག་བཤད། ཨ་ནི་སྒྲུང་འདི་གི་ཁོ་ཚོ་མིག་བཙུམ་ནས་སྒྲུང་འདི་ཉན་བྱས་ནས་ཨ་ནི་འདུག་བྱས་ནས་སོ་སོ་རི་མོ་བྲིས་ཡ་ད་འདི་འདྲས་ཀྱི་བྱེད་དགོས་རེད། དེ་ཡིན་ན་ལས་ད་ད་རིང་ཐེངས་དང་པོ་ཨ་ནི་ང་ཚོ་བོད་ལ་སླེབས་ན་ཨ་ནི་ད་བོད་ལ་སྐྱིད་པའི་ཉི་མ་ཤར་བའི་གི་ཉིན་མོ་འདི་ག་འདྲས་ཅིག་ཡོད་རེད་ལབ་འདི་ཨ་ནི་སོ་སོ་འདྲ་བོ་ཞིག་ཆ་བཞག་པ་ཡིན་ན་ཨ་ནི་འདུག་ཅིག་མྱོང་ཡ་གི་ཨ་ནི་གོ་སྐབས་ཤུགས་ཆེན་པོ་ཅིག་རག་སོང་། གོ་སྐབས་བཟང་པོ་ཅིག་རག་སོང་བསམ་བསམ་ཅིག་དྲན་གྱི་འདུག་འདི་འདྲས་ཡིན་ཙམ་པ་ལ་འདི་དཔེ་མི་སྲིད་ཀྱི་ང་ཚོ་ཕྲུ་གུ་ལ་བྱས་པ་ཡིན་ནའི་རེད། ད་ནང་བཞིན་གྱི་གཞོན་སྐྱེས་གཞན་པ་འདི་ཚོ་ལ་བྱས་པ་ཡིན་ན་དཔེ་གོ་སྐབས་དང་འདི་འདྲས་རླབས་ཆེན་ཅིག་རེད་འགྲོ་ཅིག་འདི་འདྲས་འགྲོ་ཅིག་ཚོར་བ་ཤུགས་ཆེན་པོ་དཔེ་བྱུང་སོང་ར། ད་ནང་བཞིན་གྱི་འདི་ད་ལྟ་ང་ཚོ་གི་ལས་གཞི་འདི་ནི་ཚར་ཚར་བའི་གཞུག་གུ་ལ་སོ་སོ་ལ་སེམས་པ་ནང་ག་རེ་སླེབས་སོང་ལབ་ན། ད་ང་ཚོ་ཏན་ཏན་ཉི་མ་གཅིག་ལོག་ཡ་རག་གི་རེད། ཉི་མ་གཅིག་ལོག་དུས་སྐབས་སུ་ལ་འདི་འདྲས་ཅིག་ཡོད་ཀྱི་རེད་བསམ་བསམ་གྱི་འདི་འདྲས་ཀྱི་ཨ་ནི་སོ་སོ་ནང་ལོགས་ལ་ཉམས་མྱོང་དང་ཚོར་བ་སླེབས་སོང་། ད་ནང་བཞིན་གྱི་རེ་བ་གསར་བ་ཅིག་ད་རིང་འདི་ལས་གཞི་ཚར་ཚར་བའི་གཞུག་ལ་རེ་བ་གསར་བ་ཅིག་དང་ཨ་ནི་སོ་སོ་ངོས་ནས་ཡང་འདི་འདྲས་ཀྱི་ལས་དོན་གྱི་ཐོག་ལ་མུ་མཐུད་ནས་གནང་དགོས་ཡ་གི་ཨ་ནི་སེམས་ཤུགས་གསར་བ་ཅིག་དང་སེམས་ཤུགས་འཕར་མ་ཅིག་རག་སོང་ཟེར་ཞུ་ཡ་ཡིན། Prayed for by Tibetan nomads, looking back over their ancestral grasslands as they left home, wondering if they would ever return. Prayed for by the Pola and Mola you saw the other morning as they turned their mani wheels as they made the morning kora circumambulations around Tsuklakhang. The one thing that we all have prayed for our entire lives is in front of us at last. His Holiness, His Holiness the 14th Dalai Lama has returned to a free Tibet. And you, yes, you have lived to see this day.